གྲོང་ཁྱེར་ཨ་ཊི་ལན་ཊིག་སི་ཊིའི་ནང་རྒྱན་རྩེད་ཁང་གཙོ་ཆེ་གཅིག་རང་ལྷག་ཡོད་པ་དེ། ཁྲོམ་མགྲོན་ཁང་དང་རྒྱན་རྩེད་ཁང་རེས་གཟའ་ལྷག་པ་ཉིན་མར་བཤིག་ཡོད་ཀྱང་། སྲིད་འཛིན་ཟུར་པ་ཌོ་ནལ་ཊམ་ནི་ཆབ་སྲིད་ཀྱི་ལས་དོན་ནས་ཕྱིར་བསྡུ་མི་གནང་བར། རེས་གཟའ་མིག་དམར་གྱི་ཉིན་གྲོས་ཚོགས་ཁང་གི་སྤྱི་མཐུན་ཚོགས་པའི་དབུ་ཁྲིད་མིཆ་མེག་ཁོ་ནལ་ལ་སྐྱོན་བརྗོད་གནང་ཡོད་འདུག་ཡང་མེག་ཁོ་ནལ་ཡིས་གྲོས་ཚོགས་ཁང་ལ་ངོ་རྒོལ་བའི་རྒོལ་རྡུང་བྱུང་བ་དེ་ནི་སྲིད་འཛིན་ཁྲོམ་ལ་འགན་ལེན་ཡོད་པའི་སྐྱོན་བརྗོད་གནང་འདུག President Trump is practically དང་པོའི་ཚེས་6་ཉིན་གྱི་དོན་རྐྱེན་གྱི་ཐད་སྲིད་འཛིན་ཟུར་པ་ཁྲོམ་ལ་དོན་དངོས་དང་ཀུན་སྤྱོད་གཉིས་ཀའི་ཐོག་ནས་འགན་ལེན་ཡོད་པ་ཞིག་རེད། ཡང་སྲིད་འཛིན་ཟུར་པ་ཁྲོམ་གྱིས་གསལ་བསྒྲགས་ཤིག་སྤེལ་གནང་ནས། གྲོས་ཚོགས་ཁང་གི་སྤྱི་མཐུན་ཚོགས་པའི་ཁྲིམས་བཟོ་བ་ཚོས་མེག་ཁོ་ནལ་ལ་རྒྱབ་སྐྱོར་བྱས་ནས་བསྡད་པ་ཡིན་ན། སྤྱི་མཐུན་ཚོགས་པས་གྲོས་ཚོགས་ཁང་སླར་ཡང་འཇུ་བཟུང་བྱ་རྒྱུར་རྒྱལ་ཁ་ཐོབ་ཀྱི་མ་རེད་ལ། འོས་འདེམས་ཀྱི་ནང་ལས་ཐོག་ཁྲིམས་བཟོ་བར་ཁ་གཏད་གཅོག་མཁན་རྣམས་ལ་རྒྱབ་སྐྱོར་བྱ་རྒྱུ་ཡིན་པའི་ཉེན་བརྡ་ཡང་བཏང་གནང་ཡོད་འདུག་ཡང་སྐུ་ཞབས་ཁྲོམ་གྱི་ཐབས་ཇུས་འབྲེལ་ཡོད་ཇོ་སན་མི་ལར་ཡིས། The main goal with that is to make sure སྐུ་ཞབས་ཁྲོམ་གྱིས་དེ་འདྲའི་གཏམ་བཤད་གནང་དགོས་པའི་དམིགས་ཡུལ་གཙོ་བོ་དེ་ནི། ཁོང་ལ་རྒྱབ་སྐྱོར་ཞུ་མཁན་ཨ་རི་བ་ས་ཡ་75་ལྷག་ཙམ་ཡོད་པ་རྣམས་ལ། སྲིད་འཛིན་ཟུར་པ་ཁྲོམ་ནི་ད་དུང་ཡང་ཆབ་སྲིད་ལས་དོན་གྱི་ནང་འཁྲུག་ཆ་ལྡན་པའི་ཐོག་ནས་ལས་དོན་གནང་གི་ཡོད་པ་དེ་ཤེས་རྟོགས་ཡོང་རྒྱུའི་དོན་དུ་གནང་བ་ཞིག་རེད། གྲོས་ཚོགས་གོང་མའི་སྤྱི་མཐུན་ཚོགས་པའི་ཁྲིམས་བཟོ་བ་བདུན་ཙམ་གྱིས་སྐུ་ཞབས་ཌོ་ནལ་ཁྲོམ་ལ་ཉེས་འཛུགས་ཀྱི་འོས་ཤོག་འཕངས་ཡོད་པར་བརྟེན་ནས། ད་ཆ་ཁོང་ཚོར་ཚོགས་པས་སྐྱོན་བརྗོད་བྱེད་དགོས་པའི་ཚོགས་པའི་ཧུར་བརྩོན་པ་ཁག་གིས་འབོད་སྐུལ་ཀྱང་བྱེད་ཀྱི་ཡོད་འདུག་དེ་ཡང་སྤྱི་མཐུན་ཚོགས་པའི་འགན་འཁུར་ལས་འཆར་གྱི་འགན་འཛིན་ཨོ་ལི་ཝི་ཡ་ཁྲོ་ཡ་ཡིས། The Republican Party is party of Trump. སྤྱི་མཐུན་ཚོགས་པའི་ཚོགས་པ་དེ་ནི་ཁྲོམ་གྱི་ཚོགས་པ་ཞིག་ཆགས་ཡོད་རེད། ཡང་དགུ་པའི་11་དོན་རྐྱེན་ཐད་ཀྱི་ཞིབ་འཇུག་རུ་ཁག་གི་ཚོགས་གཙོ་ཐ་མཱས་ཁེན་གྱིས། This is not a commission to get ཞིབ་འཇུག་རུ་ཁག་དེ་ནི་དོན་དངོས་གནས་ཚུལ་ཁག་འཚོལ་ཞིབ་བྱེད་མཁན་ཞིག་ལས། སྲིད་འཛིན་ཁྲོམ་ལ་ཉེས་འཛུགས་བྱ་རྒྱུའི་དོན་དུ་མ་རེད། དང་པོའི་ཚེས་6་ཉིན་གྱི་དོན་རྐྱེན་གྱི་ཐད་སྲིད་དོན་ཚོགས་པ་གཉིས་ཀའི་འཐུས་མི་ལྡན་པའི་ཞིབ་འཇུག་རུ་ཁག་ཞིག་ངེས་པར་དུ་འཛུགས་དགོས་པ་ཞིག་རེད། གོང་ཞུས་ཀྱི་གནས་ཚུལ་དེ་བཞིན་VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བྷེ་སི་ཏི་ཝི་ཏཱ་ཁུ་ས་ཝ་ར་ཡིས་སྤེལ་བ་དང་། ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསམ་ཚུལ་རྒྱལ་མཚན་ཚེ་རིང་ཡིན།